བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བདུན་པའི་ཚེས་པ་19་དང་། ཕྱི་ལོ་2016་ལོའི་ཟླ་བ་དགུ་པའི་ཚེས་པ་20་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སི་ཏྲཱས་སྦུརག་ནང་གི་མཛད་འཕྲིན་ཁག་ཡོངས་སུ་མཇུག་སྒྲིལ་མཛད་དེ། པོ་ལན་གྱི་ཝྲོ་ཛི་ལོབ་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་ད་རིང་དབུ་འཛུགས་གནང་སོང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་མདོ་ཁམས་ཡུལ་ཤུལ་སྐྱིད་སྡུག་ཚོགས་པ་དབུ་བརྙེས་པའི་མཛད་སྒོ་དང་དབུ་མའི་ལམ་གྱི་ཉིན་མོ་སྲུང་བརྩིའི་མཛད་སྒོ་བཅས་སུ་སྐུ་མགྲོན་དུ་ཕེབས་བཞུགས་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པོ་ལན་གྱི་ཝྲོ་ཛི་ལོབ་གྲོང་ཁྱེར་སྤྱི་ཁྱབ་པས་གསོལ་འདེབས་ཞུས་པ་བཞིན། ཧྥ་རན་སི་སི་ཏྲཱས་སྦུརག་གྲོང་ཁྱེར་ནང་གི་མཛད་འཕྲིན་ཁག་ཡོངས་སུ་ལེགས་གྲུབ་མཛད་དེ། པོ་ལན་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། གནམ་ཐང་དུ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ར་ཧྥེལ་ཌུ་ཀི་ཝིཆ་མཆོག་གིས་ཕེབས་བསུ་སྣེ་ལེན་ཞུས་པ་དང་། གསོལ་མགྲོན་ཁང་གི་ཕྱི་རོལ་དུ་ས་གནས་བོད་རིགས་ཚོས་ལག་ཏུ་དཀར་གཙང་མཇལ་དར་ཐོགས་ཏེ་དགའ་དད་སྤྲོ་གསུམ་ངང་ཕེབས་བསུ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ཝར་སོ་ནས་ཆེད་དུ་མགོན་པོ་མཆོག་གི་མཇལ་ཁར་བཅར་བའི་པོ་ལན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོ་དང་མཇལ་འཕྲད་གནང་འདུག་དེ་རིང་༸གོང་ས་མཆོག་ས་གནས་སུ་དགོངས་ཡངས་དང་སྒྲིང་འཇགས་ཞེས་པའི་བརྗོད་གཞིའི་ཐོག་གི་པར་རིས་འགྲེམས་སྟོན་ལ་གཟིགས་ཞིབ་མཛད་རྒྱུ་དང་། ས་གནས་མང་ཚོགས་ལ་རང་དབང་སྐོར་ལ་བཀའ་སློབ་སྩལ་གྱི་ཡོད་པ་རེད་འདུག་ཡོ་རོབ་སྤྱི་མཐུན་ཚོགས་པས་འདི་ལོ་ཝྲོ་ཛི་ལོབ་གྲོང་ཁྱེར་འདི་བཞིན་ཡོ་རོབ་ཀྱི་རིག་གཞུང་འདྲ་མིན་ཁག་མི་ཉམས་རྒྱུན་འཛིན་ཆེད་དུ་ལས་འགུལ་སྤེལ་སའི་བསྟི་གནས་སུ་བདམས་ཡོད་པ་རེད། ཁ་སང་སི་ཏྲཱས་སྦུརག་ནང་ནས་ཆིབས་ཞལ་མ་བསྒྱུར་གོང་དེར་གྲོང་ཁྱེར་དེའི་ཚགས་པར་གྲགས་ཅན་ཁག་གཉིས་ཀྱི་གསར་འགོད་པའི་བཅར་འདྲིར་དང་ལེན་མཛད་པ་དང་། ས་གནས་སུ་ཆིབས་བསྒྱུར་གོ་སྒྲིག་ཐད་ལ་ཕྱག་ལས་གནང་མཁན་དང་བླངས་པ་མི་གྲངས་50་ཙམ་ཡོད་པ་ཁོང་ཚོ་དང་ལྷན་དུ་སྐུ་པར་སྒྲོན་གནང་མཛད་འདུག་དེ་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་ཡོད་པ་རེད། ལས་ཉིན་དང་པོར་ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་དང་། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་། རྒྱ་ནག་གཞུང་གིས་བོད་ཐོག་མཁྲེགས་བཟུང་དང་དམ་དྲག་སྲིད་བྱུས་རྐྱེན་པས་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་ཆེན་མོ་དང་། དེ་ནས་ཕྱི་ལོ་2009་ནས་བཟུང་བོད་ནང་བོད་མི་144་ཡིས་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ཚུལ་བྱུང་བ་དེ་ནས། བོད་ནང་གནས་སྟངས་ཛ་དྲག་ཡོད་མུས་ཡིན་པ་གསལ་པོ་ཡིན་ཅེས་གསུངས་པ་དང་། འདས་པའི་ལོ་57་རིང་རྒྱ་ནག་གཞུང་གིས་བཏིངས་པའི་སྲིད་བྱུས་ལ་བོད་མིས་འདོད་པ་མེད་པ་མངོན་གསལ་བྱུང་ཡོད་ཅེས་གསུངས་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཕྱི་ལོ་2020་བར་དུ་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུ་ནས་ལྷ་ས་བར་དང་། གཞིས་ཀ་རྩེ་ནས་གྲོ་མོ་བར། གཞིས་ཀ་རྩེ་ནས་སྐྱིད་གྲོང་བར། སྐྱིད་གྲོང་ནས་བལ་ཡུལ་ས་མཚམས་ཧི་མ་ལ་ཡའི་རི་རྒྱུད་བར་མེ་འཁོར་ལྕགས་ལམ་གྱི་ལས་གཞི་གསར་འཛུགས་བྱ་འཆར་ཡོད་པ་དེས་མི་འབོར་སྤོ་ཤུགས་དང་བོད་ཀྱི་ཁོར་ཡུག་ལ་གནོད་འཚེ་ཤུགས་ཆེ་འབྱུང་རྒྱུ་ཡིན་པ་སོགས་གསུངས་འདུག་ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་རེད། ང་ཚོ་ཚང་མས་ཤེས་བཞིན་པ་རེད། རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་འོག་ནས་བོད་ད་འདས་པའི་ལོ་57་ལྷག་ཙམ་གྱི་རིང་ལ་བཙན་བཟུང་དང་བཙན་གནོན་དམ་དྲག་དབང་གིས་གནས་བསྡད་པ་དེ་གསལ་པོ་རེད། ཡིན་ན་ཡང་དུས་ཚོད་མི་རིང་བའི་ནང་ལོགས་ལ་ཛ་དྲག་ཆེ་རུ་དང་ཉེན་ཁ་ཆེ་རུ་འགྲོ་བསྡད་པ་དེ་གསལ་པོ་རེད་ཤག་དཔེར་ན། མེ་འཁོར་ལྕགས་ལམ་ལྟ་བུ་མཚོན་པ་ཡིན་ན། དེ་སྔའི་ན་གོར་མོ་ནས་ལྷ་ས་བར་གྱི་ལྷ་ས་ནས་གཞིས་ཀ་རྩེ་བར་དུ་རྒྱ་སྐྱེད་གནང་ཡོད་རེད། ད་ལྟ་ལྔ་ཚན་13་གྱི་ལས་འཆར་ནང་ལོགས་ལ། རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུ་ནས་འགོ་བཙུགས་ནས། ཨ་ནི་གཡག་རྔ་དང་དཀར་མཛེས། དེ་ག་ནང་བཞིན་གྱི་ཆབ་མདོ། ཉིང་ཁྲི་ས་ཁུལ་བརྒྱུད་ནས་ལྷ་ས་གཏུག་ཡ། དེ་ག་ནང་བཞིན་གྱི་གཞིས་ཀ་རྩེ་ནས་ཨ་ནི་ས་མཚམས་སྐྱིད་གྲོང་བར་དུ་དང་། དེ་ག་ནང་བཞིན་གྱི་གྲོ་མོ་བར་དུ་ལྕགས་ལམ་གསར་འཛུགས་གནང་ཡག་གི་ལས་འཆར་བཏིང་བཞིན་པ། དེ་མ་ཡིན་པའི་ཡུན་ནན་དང་དེ་ག་ནང་བཞིན་གྱི་ཞིང་ཆེན་ནས་ད་བོད་ནང་ལོགས་ལ་ཐད་ཀར་ལྕགས་ལམ་བཙུགས་ཡག་གི་ཞིབ་འཇུག་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཚོ་གི་ཐོག་ནས་བལྟས་ཡོང་དུས། རྒྱ་ནག་གིས་ལྕགས་ལམ་འཛུགས་སྐྲུན་བྱས་ཏེ་ཕྱོགས་གཅིག་ནས་བོད་དེ་ཡར་རྒྱས་གཏང་དགོས་ཡོད་ཟེར་ནས་བསྒྲགས་གཏམ་བཤད་ཀྱི་ཡོད་རེད། བོད་ལ་ཉེན་ཁ་ག་ཚད་འཕྲད་ཀྱི་ཡོད་མེད་ཉེན་ཁ་གི་གནས་སྟངས་དེ་རྒྱ་ནག་གིས་ཞིབ་འཇུག་གནང་གི་ཡོད་མ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ད་གྲོང་ཁྱེར་གྱི་བབས་ཚུགས། ད་ལྟ་དེ་མེ་འཁོར་ལྕགས་ལམ་གྱི་བབས་ཚུགས་གྲོང་རྡལ་དེ་ཚོ་གྲོང་ཁྱེར་གྱི་རྣམ་པ་འགྱུར་ཡ། དེ་བྱས་ནས་ད་གྲོང་རྡལ་མང་པོ་ཅིག་གྲོང་ཁྱེར་གྱི་ངོ་བོ་འགྱུར་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་ད་བོད་དེ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཅིག་རེད། ས་ཁྱོན་ཆེན་པོ་རེད། དེ་འདི་མི་འབོར་སྤོ་བཤུད་བྱེད་ཡ་ལ་ལས་སླ་གཅིག་དང་། དེ་ག་ནང་བཞིན་གྱི་བྱེད་བདེ་ཡ་གནས་སྟངས་དེ་རང་བཞིན་གྱི་ཆགས་འོང་དུས། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་དེ་ག་ནང་བཞིན་གྱི་ཁོར་ཡུག་གི་གནས་སྟངས་བཅས་ལ་ཧ་ཅང་གི་ཛ་དྲག་གནས་སྟངས་འགྲོ་བཞིན་པ་གི་གནས་སྟངས་ཆགས་བསྡད་ཤག་བོད་ནང་གི་བོད་མི་དེ་ཚོས་རྒྱ་ནག་གཞུང་གིས་འདས་པའི་ལོ་57ནང་ལོགས་ལ་སྲིད་བྱུས་བཏིང་བཞག་རྒྱུ་དེ་ཚོ་འདོད་པ་མེད་པ་གསལ་པོ་རེད། 1987ནས་འགོ་བཙུགས་ཏེ། 2008ནས་བཟུང་སྟེ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཞི་བའི་གི་གྱེན་ལོག་ངོ་རྒོལ་བྱུང་ཡོད་པ། དེ་ལས་ཛ་དྲག་ཆེ་རུ་འགྲོ་ཡ་2009ནས་ད་ལྟའི་གི་ལོ་བར་དུ་བོད་མི་144གིས་རང་ལུས་མེར་སྲེག་གནང་བསྡད་ཡ། དེའི་ཐོག་ནས་ཁོང་རྣམ་པའི་མངོན་འདོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་ཡ་གཅིག་དང་། བོད་མི་ལ་རང་དབང་དགོས་ཡ། མངོན་འདོད་གཙོ་བོ་དེ་རིགས་གཅིག་གིས་སོ་སོའི་ཞལ་ཆེམས་བཞག་ནས་དེ་འདྲའི་གི་མངོན་འདོད་གསལ་པོ་བསྟན་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ལྡོག་ཕྱོགས་ཀྱི་རྣམ་པའི་ཐོག་ནས་དྲིལ་བསྒྲགས་འདྲ་མིན་བྱེད་ཡ་དང་། དེ་ག་ནང་བཞིན་གྱི་མེར་སྲེག་གཏོང་མཁན་གྱི་གང་ཟག་གི་ཁྱིམ་ཚང་དང་། ཨ་ནི་གང་ཟག་སྒེར་སོ་སོ་གི་ཐོག་ལ་དཀའ་ངལ་ཚད་མེད་པ་གཅིག་དང་དམ་དྲག་ཚད་མེད་པ་དེ་འདྲ་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་ནང་གི་བོད་མིའི་མངོན་འདོད་གང་ཡིན་པ་དེ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ང་ཚོ་གི་ཕྱོགས་གཅིག་ནས་ང་ཚོ་གི་རྒྱལ་ཁ་བརྩིས་ན་མི་འགྲིག་པ་གང་མི་འདུག་ཡིན་ན་ཡང་ད་ལྟའི་གི་དུས་ཚོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས། བོད་ཀྱི་ཐོག་ལ་བཞུགས་མོལ་གྱི་ཚོགས་འདུ་ཐེངས་རིམ་པ་ཚོགས་ཡོད་རེད། རྒྱབ་ཤ་དཀར་པོ་རིམ་པ་བཏོན་ཡོད་རེད། དེ་ཚོ་གི་གནད་དོན་ཐོག་ལ་བལྟས་ཡོང་དུས་བོད་ཀྱི་གནད་དོན་གྱི་ཐོག་ལ་འགྱུར་བ་བཏང་ཡ་དང་། བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་གི་རྣམ་པ་གང་མཐོང་གི་ཡོད་མ་རེད། ཡིན་ན་ཡང་། རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོད་པ་གསལ་པོ་རེད། དེ་འདྲ་གི་ཐོག་ནས་བོད་ཀྱི་ཐོག་ལ་ད་ལྟའི་བར་དུ་སྲིད་བྱུས་འཛིན་བཞིན་པ་དེ་ཚོ་བསྐྱར་ཞིབ་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཕན་ཚུན་འབྲེལ་མོལ་བསྐྱར་མཐུད་ཡོང་ཡ་གི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་གི་གྲོས་ཚོགས་ཀྱི་བརྒྱུད་ལམ་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་། ཡང་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མིའི་འོས་བསྡུའི་སྐབས་སུ་ལྷག་པའི་གནས་ཚུལ་དེ་སླར་ཡང་མི་ཡོང་བའི་ཆེད་དུ། ཐོག་མཐའ་བར་གསུམ་ནས་ཕྱར་གྲུ་མཉམ་འདེགས་གནང་དགོས་པའི་འབོད་སྐུལ་ཡང་གནང་འདུག་ང་ཚོ་བར་ལམ་གཅིག་ལ་སྲིད་སྐྱོང་གི་འོས་བསྡུ་དང་། སྐབས་16བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་གི་ཐོག་ནས། བཙན་བྱོལ་ནང་ལོགས་ལ་ད་ལུང་ཚན་དང་ཆོལ་ཁ་གི་འཐེན་འཁྱེར་ལྟ་བུའི་རྣམ་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ཐུགས་དམ་ཚད་ཅན་བྱུང་ཡ། དེ་ག་ནང་བཞིན་གྱི་ད་བློ་གཟུ་བོར་གནས་མཁན་གྱི་བོད་མི་མང་པོ་གཅིག་ལ་ཡ། བསམ་བློའི་ནང་ལོགས་ལ་དོ་ཕོག་དང་རང་བཞིན་གྱི་སེམས་ཕམ་བྱ་གཞི་དེ་འདྲ་ཆགས་ཡོད་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་སྲིད་སྐྱོང་གི་དམ་འབུལ་མཛད་སྒོ་ཞུས་ཟིན་ནས་ད་ལྟ་དངོས་སུ་ལས་ཁུར་ལ་ཞུགས་བཞིན་པ་གཅིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་ན་ཡང་ད་ལྟ་ལས་ཁུར་ཞུ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཉེ་ཆར་སྐྱབས་མགོན་རིན་པོ་ཆེ་ཨ་རིར་ཆིབས་བསྒྱུར་གནང་བའི་སྐབས་སུ། ཨ་རིའི་ལྷོ་ཀེ་ལི་ཧྥོར་ནི་ཡའི་བོད་པ་མཇལ་འཕྲད་གནང་བའི་སྐབས་སུ། ད་ལྟའི་ཆ་ལ་འོས་བསྡུ་དང་འབྲེལ་བའི་གནད་དོན་ཚང་མ་ནམ་མཁའ་ཡག་དག་ས་གཞི་བདེ་དག་ཡིན་ད། ཨ་ནི་ཁྱོད་རང་ཚོ་བློ་བདེ་པོ་བྱས་ནས་བསྡད་ཡ་གསུངས་ནས་བཀའ་སློབ་ཕེབས་པ་དང་། དེ་ག་ནང་བཞིན་གྱི་སྲིད་སྐྱོང་གི་དམ་འབུལ་སྐབས་སུ་ཡིན་ན་ཡང་། ཆོལ་ཁ་གསུམ་སྐྱིད་ན་སྐྱིད་གཅིག་དང་སྡུག་ན་སྡུག་གཅིག་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་དེ་འདྲ་གི་བཀའ་སློབ་རིམ་པ་ཕེབས་པ་གཞིར་བཟུང་གི་ཐོག་ནས། ད་ང་རང་ཚོ་འགན་འཁུར་མཁན་གྱི་གྲོས་ཚོགས་ཀྱི་ར་བའི་ནང་ལ་ཡོད་མཁན་གྱི་ཚོགས་མི་རྣམ་པ་རེད། དེ་ག་ནང་བཞིན་གྱི་མི་མང་རྣམ་པ་རེད། དེ་ག་ནང་བཞིན་གྱི་སྲིད་ཞུའི་ལས་བྱེད་རྣམ་པ་རེད། ཚང་མས་བློ་གཟུ་བོར་གནས་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་མུ་མཐུད་ནས་བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་གྱི་སྒྲིག་འཛུགས་དེ་སྲ་བརྟན་ཚགས་ཚུད་ཡོང་ཡག་གི་མཐུན་རྐྱེན་གལ་ཆེན་པོའི་ནང་ནས་ཆེན་པོ་སྲོག་རྩ་ལྟ་བུ་དེ་ཆགས་བསྡད་འདུག་དེ་ཡིན་དུས་དེ་འདྲའི་གི་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་དེ་འདྲའི་མ་ཡོང་ཡག་གི་ང་རང་ཚོ་དམ་བཅའ་དང་ཡིད་ཆེས་ངེས་པ་རྙེད་ཐུབ་དགོས་ཡ་དེ་ གལ་ཆེན་པོ་རེད་ཟེར་ནས་དེ་རིང་དེ་གཅིག་ཞུ་འདོད་བྱུང་། རྩ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་འཁྲུངས་སྐར་གྱི་དུས་དྲན་སྐབས་སུ་རེད། དེ་ག་ནང་བཞིན་གྱི་ཉེ་ཆར་དམངས་གཙོའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་དེ་ཚོ་སྐོར་དེ་འབུར་དུ་བཏོན་ནས་བྲིས་ཡོད། དེ་འདི་དེ་ཚོ་དེ་ང་ཚོ་ཉམས་ལེན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཡང་དེ་རིང་ལས་ཉིན་དང་པོར་ཉེ་ལམ་ཟླ་བ་འདིའི་ཟླ་མགོ་ཙམ་ལ་ཡུན་རིང་ནད་མནར་རྐྱེན་པས་དགོངས་པ་རྫོགས་པའི་མདོ་སྨད་སྤྱི་འཐུས་ཟུར་པ་བསྟན་འཛིན་མགོན་པོ་མཆོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ང་བཅས་གྲུབ་པ་ཡིན། དབུ་བཞུགས་གནང་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་བཞིན་ཕྱི་ཚེས་20ནས་29བར་རེས་གཟའ་ཉི་མ་ཕུད་དེ་ལས་ཉིན་དགུའི་རིང་འཚོགས་ཀྱི་ཡོད་པ་དང་། ཚོགས་འདུའི་ལས་རིམ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་ཕྱི་ལོ་2015-16ལོའི་ལོ་འཁོར་ལས་བསྡོམས་བཀའ་ཤག་ནས་གྲོས་ཚོགས་སུ་སྙན་སྒྲོན་ཞུ་རྒྱུ་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གནང་རྒྱུ་ཡིན་པ་རེད། ཟླ་བ་འདིའི་ཚེས་པ་17ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་རྡ་ས་མེག་ལོར་གྷན་ཇིར་བོད་མདོ་ཁམས་ཡུལ་ཤུལ་གྱི་སྐྱིད་སྡུག་ཚོགས་པ་གསར་དུ་དབུ་བརྙེས་པའི་མཛད་སྒོའི་ཐོག་ལ་སྐུ་མགྲོན་དུ་ཕེབས་ཞུགས་གནང་འདུག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐྱིད་སྡུག་གི་ཚོགས་པ་དེ་ལྟ་བུ་ཞིག་གསར་འཛུགས་གནང་བར་རྗེས་སུ་ཡི་རངས་དང་། ཚོགས་པ་ག་འདྲ་ཞིག་ཡིན་རུང་འཕྲལ་ཕུགས་གཉིས་ཀར་ཕན་པའི་དམིགས་ཡུལ་ངེས་ཅན་ཞིག་བཟུང་ནས། ད་ལྟ་ང་ཚོའི་གནས་བབ་སྐྱབས་བཅོལ་བ་ཞིག་ཡིན་པ་མ་ཟད། བོད་ནང་ལ་སྐད་ཡིག་དང་རིག་གཞུང་སོགས་གང་ཅིའི་ཐད་ལ་རང་དབང་མེད་པས། ང་ཚོས་དེ་དག་ལ་གདོང་ལེན་གནང་ནས། རང་རེའི་རྩ་ཆེའི་སྐད་ཡིག་དང་རིག་གཞུང་སོགས་ལ་སྲུང་སྐྱོབ་ཀྱི་ལས་དོན་གནང་དགོས་པ་ནི་གལ་ཆེན་པོ་ཡིན་ཅེས་གསུང་བཤད་གནང་འདུག་དེ་བཞིན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྒྲིག་འཛུགས་ཆེ་ཆུང་ལ་མ་ལྟོས་པར་སྒྲིག་གཞི་གཞིར་བཟུང་ཕྱག་ལས་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་དབུ་འོག་དཔུང་འདེགས་གནང་དགོས་པ་མ་ཟད། སྒྲིག་འཛུགས་གསར་འཛུགས་ཙམ་མ་ཡིན་པར་ཚོགས་མི་ཕན་ཚུན་འཆམ་མཐུན་དང་ལས་དོན་མཉམ་རུབ་ཀྱི་རྒྱུན་གནས་དང་ཚགས་ཚུད་གནང་དགོས་པ་སོགས་གསུང་བཤད་གནང་འདུག་ད་ག་ནང་བཞིན་ཚེས་པ་18ཉིན་ཚོགས་གཙོ་སྦྲེལ་པོ་མཆོག་མེག་ལོར་གྷན་ཇིར་ཡོད་པའི་ཡོངས་གླིང་སློབ་གྲྭའི་ཚོགས་ཁང་ནང་དབུ་མའི་ལམ་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་དབུ་མའི་ལམ་གྱི་ཉིན་མོ་ཞེས་པའི་མཛད་སྒོའི་སྐུ་མགྲོན་དུ་ཕེབས་ཡོད་པ་རེད། སྐབས་དེར་ཚོགས་གཙོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་ངོ་བོ། སྲིད་བྱུས་དེར་རྒྱལ་སྤྱིའི་སྟེང་ལ་རྒྱབ་སྐྱོར་ཆེན་པོ་ཐོབ་བཞིན་ཡོད་སྐོར་སོགས་ངོ་སྤྲོད་གནང་བ་དང་། ལས་དོན་ག་འདྲ་ཞིག་བྱས་ཀྱང་གཞི་རྩའི་བང་རིམ་དང་ཕྱར་གྲུ་མཉམ་འདེགས་ཀྱིས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་དུས་ཆེན་དང་དུས་དྲན་ཁག་ཏུ་བཀའ་སྤྱི་གཉིས་ཀྱིས་གཏམ་བཤད་གནང་བ་དེ་ཚོ་ལམ་སྟོན་ཞིག་ཆགས་ཀྱི་ཡོད་པས། དེ་དག་ལ་དོ་སྣང་གནང་ན་སྤྱི་སྒེར་གཉིས་ལ་ཕན་གྱི་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དམིགས་བསལ་སྐུ་མགྲོན་དུ་ཕེབས་ཡོད་པ་དང་། སྐུ་མགྲོན་གཞན་ཁོངས་སུ་ཕྱོགས་བཞུགས་སྤྱི་འཐུས་ཁག་ཅིག་ཀྱང་ཕེབས་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཁག་ཊི་བེཊ་net་དང་བོད་asia། ཤི་ཙང་ཁྲེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་7པའི་ཚེས་20་དང་སྤྱི་ཟླ་9པའི་ཚེས་21་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་གྲ་ཉེ། འབྱུང་འཕྲོད་མི་འབྱུང་། འཕྲོད་སྦྱོར་ངན་པ་མ་ཟད་ཕྱིའི་གནམ་སྒོ་ཁེལ་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་གསར་པར་སྒོ་འབྱེད་བྱེད་པ། ཁང་པ་ཉོ་ཚོང་བྱེད་པ། ཁང་པ་གསར་པར་སྤོ་བ་སོགས་གནང་རྒྱུ་མེད། ལྷག་པར་དུ་གཟའི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུར་ངན་པ་ཡིན་པས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ནང་ཀོང་གསུམ་པ་འགྲོ། དམར་པོ་རང་ལྡོག་སླེབས། བོད་ཟླ་7པའི་ཚེས་21་དང་སྤྱི་ཟླ་9པའི་ཚེས་22་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བསྟན་བཅོས་དང་རྩོམ་གྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་པར་སྤོ་བ། རླངས་འཁོར་གསར་དུ་ཉོ་བ་སོགས་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་ཀླུ་ཐེབས་ཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་པོ་ཡོད། ཡིན་ན་ཡང་དེའི་ཉིན་བསྲེག་རྫས་དང་བི་ཏྲི་བསྐྱུར་བའི་ནད་པ་ལ་མེ་དང་ཁྲག་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། གཞན་ཡང་མགྲོན་གྱི་གནམ་སྒོས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོའི་རིགས་གནང་རྒྱུ་མེད། དེའི་ཉིན་སྟོན་ཉིན་མོ་དང་མཚན་མོ་རིང་ཐུང་གཅིག་པ་ཡིན་པས་མཉམ་པ་ཡིན། ཐུགས་རྗེ་ཆེ།